ཅིག་ལས་ཀ་ན་ང་ལ་དང་རང་ཉིད་ཚེ་བྱ་བ་སོ་སོ་སྤུན་ཀྱག་ཙམ་སོ་སོ་སྤུན་ཀྱག་རོགས་ཚེ་ནས་འགྲིག་གོ་རེད། ཨོ་ཁེ། ཨ་ནི་ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95 vlog། ཨ་ནི་ད་ད་ལྟ་ང་ནང་སླེབས་ས་ཟེར་རོ། ད་ལྟ་ང་ཐོག་ཁ་འགྲོ་ཡིན་པ། ཐོག་ཁ་རྩམ་པ་བཟོ་ག་འགྲོ་ཡིན། འདི་གཉིས་ལ་ངས་བརྙན་ཐུང་བཟོས་ཡོད་རེད། My small business ལ་བཟོས་ཡིན་པ། དེ་དུས་གལ་སྲིད་རང་ཚོ་ལྟ་མེད་ཡོད་ན་ད་རུང་བྱེད་ར་སྒང་ལ། འདི་ངས་བརྙན་ཐུང་བཟོས་ཡོད་རེད། འདི་བརྙན་ཐུང་འདི་ནང་ལོགས་ལ་ད་ལྟ་མི་མང་ཧང་སང་ཡག་གི་རྒྱབ་སྐྱོར་ཧང་སང་ཡག་གནང་སོང་ང་ལ་ཡ། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ། མཉམ་དུ་ཞར་དུ་ཞར་ལ་ཨ་ནི་ད་ལྟ་ཨོ་ཌར་ཡག་པོ་སླེབས་སོང་ཡ། ཨོ་ཌར་ལུང་པ་ག་བ་སེམས་ལིག་འདུག་ཡ། ད་ང་མིང་བཏོན་མེད་ར། མི་གཞན་པ་རྩམ་པ་བཟོ་མཁན་འདི་ཚོ་ཡ། ཁ་ལོ་ར་ཏི་བྱས་བྱོས་ཁ་ལོ་ར། ད་གོ་སི་ཟ་ད། འོ་ཅི་ནི་མིང་མ་བསྟན་བ་ཆེ་ལུང་པ་མང་ཆེ་ནི་ལུང་པ་ག་བ་སེམས་ཨོ་ཌར་སླེབས་སོང་ཡ། ལུང་པ་South North East West ཚང་མ་ནི་ཀོན་ཊེག་ཏི་སི་ལིག་འདུག་ར། ད་ཡག་པོ་བྱུང་སོང་། ཨ་ནི་བརྙན་ཐུང་འདི་ལ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་ལྟ་ཨོ་ཌར་ཏིས་ཡོད་ར། འོ་དེ་ད་ལྟ་བཟོས་འདུག་ཡོད་ར། འོ་ཅི་ནི་ང་སྐྱེས་མ་ཅིག་ལ་བི་ཌིའོ་ར་འོ་ད་ང་བི་ལོག་ར་ལོས་ར་མ་སི་ར་ཚང་མ་ལ་གོ་འདི་ར། ཨ་ནི་ད་བི་ལོག་ཏུ་ལེ་ལེ་འོ་འདི་གི་རེད། ད་ལྟ་ང་ཏིས་ལས་ཀ་ཏིས་ལ་ཡོད་ར། ཨ་ནི་ད་ལྟ་མི་ཁ་ཤས་ཤིག་གིས་ཨོ་ཌར་དེ་བཟོས་ལྷག་ཡོད། ཨ་ནི་འོ་དེ་ཚོ་ལ་ང་བརྙན་ཐུང་བཟོས་དགོས་ར། ཨ་ནི་ད་ལྟ་ད་མང་པོ་མ་ལབ་པ་བྱས། ད་ལྟ་ང་རང་ཚོ་ད་ང་འདི་ལ་ཡིན་པ། ཨ་ནི་ད་རང་ཚོ་ལ་ང་འདི་ལབ་སོང་ཟེར་ར། ཅིག་ཕན་ཅིག་ཐོགས་ན་བསམ་སོང་རང་ཚོ་ལ་ཡ། ད་ཕན་ཆུང་ཆུང་ཅིག་ད་ཡ། ཆེན་པོ་ཅིག་ཏུ་ང་བྱེད་ཐུབ་མ་ར། ང་རང་ད་ཡུ་ཊུབ་བཟོ་གོ་རེད། རང་ཚོ་ལ་རང་ཚོ་ངེད་ཀྱི་བརྙན་ཐུང་ལྟ་གོ་རེད། ད་ངེད་ཀྱི་ཐོག་ནས་ང་རང་བསམ་ཚུལ་ག་ཡིན་ལབ་ན་རང་ཚོ་ལ་ཅིག་ཕན་ཅིག་ཐོགས་ན་བསམ་སོང་ར། ད་ལྟ་ཕྱི་ལོགས་ནས་ངས་ཨ་རི་དང་ཧྥ་རན་སི་ད་ཁེ་ན་ཌ་གི་ལུང་པ་ག་བ་ཡིན་ན་ད་སྦེལ་ཇམ་ད་ག་བ་ཡིན་ན་ཡུ་རོབ། ཨ་ནི་མཉམ་དུ་རྒྱ་གར་ལུང་པ་ལ་བསྡད་མཁན་སའུ་ཐ་མོན་གྷོ་བེ་ལ་ཀུ་པི་ཐག་རིང་པོ་ཐག་རིང་པོ་ཡོད་ར། ད་all world all world ལ་ཡིན་ད་ར་ཡ། ཨ་ནི་མཉམ་དུ་རྒྱ་གར་ད་ཚང་མ་བརྩིས་ནས་ད། ཨ་ནི་ད་ལྟ་གལ་སྲིད་རྒྱལ་བ་རིན་པོ་ཆེ་དགོན་པ་ལ་ཡ་ང་ཚོ་གཙུག་ལག་ཁང་ལ་ཅིག་རང་ཚོ་ཡ་སྐྱབས་རྟེན་དང་བསྔོ་རྟེན་འདྲ་བོ་ཕུལ་ཡས་ན། ཕུལ་ཡས་ན་ངས་ཕུལ་བཞག་གོ་ར། གལ་སྲིད་རང་ཚོ་ཁ་ཤས་ཡང་སྤུན་ཀྱག་ཡོད་མ་རེད། རྡ་རམ་ས་ལ་ལ་སྤུན་ཀྱག་མེད་ཅིག་ལབ་དགོས་བསམ་ན་ལབ་མ་ཐུབ། ཨ་ནི་ཁ་ཤས་ལ་ཡོད་འདྲ་ཡོད་རེད་ར། ཁ་ཤས་ལ་སྤུན་ཀྱག་ཁ་ཤས་སྤུན་ཀྱག་ཡོད་རེད། སྤུན་ཀྱག་ཕར་ཚུར་ལབ་ཨ་ནི་ལམ་སང་ཅིག་ལས་ཀ་སྒྲུབ་འགྲོ་ད། ཁ་ཤས་ལ་སྤུན་ཀྱག་ཡོད་མ་རེད། ངོ་ཤེས་པ་ཡོད་མ་རེད་རྒྱ་གར་ལུང་པ་ལ། འདི་དུས་ཙམ་པ་ད་ང་རང་ཐོག་ནས་ངེད་ཀྱི་རིསཀ་ལེན་ཡིན་པ། ད་རིསཀ་ལབ་ན་ད་ལས་ཀ་ཆུང་ཆུང་ར་དེ་ཚོ་གལ་མི་འདུག་ར། ཨ་ནི་རང་ཚོ་ང་ལ་འདི་བྱས་ན་འགྲིག་གོ་རེད་ཡ་ག་ལོ་རེད། ཀོན་ཊེག་བྱེད་རོགས་བྱེད་ར། ཨ་ནི་གལ་སྲིད་རང་ཚོ་ཨེ་འདི་ར་ལས་ཀ་ཡོད་ན་ངེད་ཀྱི་བྱེད་བཞག་གོ། ང་མཚམས་མཚམས་རྡ་རམ་ས་ལ་ལ་ཟླ་བ་གཅིག་ནང་ཐེངས་མ་གཅིག་གཉིས་འགྲོ་གི་ཡོད་ར། འདི་རྩམ་པ་ཨོ་ཌར་སླེབས་དུས་ཙམ་པ། ཨ་ནི་འདི་དུས་ངས་ད་འདུག་རྒྱལ་བ་རིན་པོ་ཆེ་ལ་བ་ཡིན་ས་ན་འགྲོ་ནས་གཅིག་ཞལ་འདེབས་མང་པོ་ཕུལ་ཡས་བྱོས། སྒོར་མོ་100་200་500་འདྲ་བོ་དང་ཨེ་འདྲ་ཕུལ་ད་ཆུང་ཆུང་ཆུང་དུས་ཚོད་ངས་ཕུལ་བཞག་གོ་ར། རང་ཚོ་ཨ་ནི་རྒྱ་གར་ལུང་པ་འདི་ངས་ཡིན་ན་ང་ལ་པེ་མེན་བྱས་ན་ཡང་བར་ཀོཌ་ངས་དེ་བཞག་བཞག་གོ་ར། བར་ཀོཌ་འདི་ངས་ཀྱི་བར་ཀོཌ་རེད། དང་པོ་ཉིད་ལ་རང་ཚོ་ང་ལ་ཁ་ཐུག་པེ་ཤ་མ་ལོ་བྱས་ང་ཚོ་ཕར་ཚུར་འབྲེལ་བ་བྱེད་གོ་ར། སའིཌ་ལ་ཡོད། ངེད་ཀྱི་ད་ཝ་ཊི་སེབ་ནམ་བར་འདི་རང་རེད། ཨ་ནི་ངེད་ཀྱི་ད་ཨིན་སི་ཊ་གྷ་རམ་ཅི་ད་ལྟ་ཨ་རི་ལ་ང་མེད་ད། ཨ་རི་ང་ཉམས་མྱོང་མེད་ར། ད་ལྟ་ང་སྤུན་ཀྱག་འདྲ་ཡོད་མ་ར། ཧྥ་རན་སི་ད་ཡུ་རོབ་འདྲ་ཨ་ནི་ག་གུ་ཅི་མེད་ར། ཨ་ནི་ཝ་ཊི་སེབ་འགྲོ་གི་ཧང་མ་སི་ར། ད་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་འདི་རང་རེད། དེ་ལ་ངས་བཞག་བཞག་གོ་ར། ཨིན་སི་ཊ་གྷ་རམ་ངེད་ཀྱི་མིང་འདི་རེད། ཨ་ནི་རང་ཚོ་ང་ལ་ཨིན་སི་ཊ་གྷ་རམ་ནང་ལ་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་མེ་སེ་ཇི་བྱ་རོགས་བྱེད། ཕོ་ལོ་བྱེད་མ་བྱེད་རང་ཚོ་འདོད་པ་རེད། ཨ་ནི་དང་པོ་ཉིད་ལ་ང་ཚོ་ཕར་ཚུར་སྐད་ཆ་བཤད། ཨ་ནི་ང་ཚོ་རང་ཚོ་ག་རེ་རྒྱལ་བ་རིན་པོ་ཆེ་དགོན་པ་ལ་ག་རེ་ཞབས་བརྟན་ཕུལ་ཡ་ན་འོ་དེ་ངས་ཕུལ་བཞག་གོ་ར། ཨ་ནི་པེ་ཤ་དེ་དང་པོ་ཉིད་ལ་ངས་སྟེར་བཞག་གོ་ར། ཨ་ནི་དེ་ལ་ཨ་ནི་ཨ་རི་ག་འདྲས་བྱེད་དགོས་ན་སྐུ་སྲུང་དེ་པེ་ཤ་བཏང་སྟངས་དེ་ཡོད། ཨ་རི་བ་ལ་ཧང་མ་ས་ག་འདྲས་བྱས་ན་རང་ཚོ་ལྟ་ད་ར་སོ་ལུ་ཤན་རང་ཚོ་གཅིག་བྱེད་ར། ང་ལ་ལ་ད་ཡ་ང་འདི་ང་ཉམས་མྱོང་མེད་ར། ཨ་ནི་རྒྱ་གར་ལུང་པ་འདྲ་བོ་ན་ང་ཚོ་ཡང་བར་ཀོཌ་ཡོད་རེད། ཨ་ནི་ལམ་སང་གལ་སྲིད་སྒོར་མོ་500་གི་གཅིག་ཕུལ་ཡོད་ན་སྒོར་མོ་500་200་ག་ཚོད་ཕུལ་ཡོད་ན་ལམ་སང་འོ་ར་འོ་དེ་ངའི་བིལ་འདི་མིང་འདི་བྲིས་བིལ་ལེན་རང་ངེད་ཀྱི་ཕར་བཏང་བཞག་གོ་ར། ཝ་ཊི་སེབ་ནང་བཏང་ན་རེད། ཨིན་སི་ཊ་གྷ་རམ་ནང་བཏང་ན་རེད། བཏང་བཞག་གོ། ཨ་ནི་མཉམ་དུ་ཨ་ནི་ངེད་ཀྱི་ད་པེ་ཤ་རྡོག་རྡོག་དེ་ཕར་ཡོད་ར། བིལ་ནང་ལ་འོ་དེ་རང་ཚོ་ང་བཏང་རོགས་བྱེད་ར། ངེད་ཀྱི་བར་ཀོཌ་དེ་བཞག་ཡོད་ར། འོ་དེ་ར་འོ་དེ་ཁོ་རང་ནང་ལོགས་ལ་པེ་མེན་བྱེད་རོགས་བྱེད། འོ་འདི་རང་ཡིན་ར། ཨ་ནི་རང་ཚོ་ཨ་རི་བ་ལ་ཨ་རི་དང་ཧྥ་རན་སི་ཡུ་རོབ་ད་དེ་ང་ཅིག་ཉམས་མྱོང་མེད་ར། ང་འདི་ནམ་རྒྱུན་ཀོན་ཊེག་འགྲོ་མེད་ར་ཕ་ལ། ཨ་ནི་རང་ཚོ་ད་ག་འདྲ་བྱེད་དགོས་ཡོད་རེད་ར། ང་ཧང་མེད་ར་འདི་ཁོ་ལ། ཨ་ནི་never mind ར། ཨ་ནི་ངོ་མ་ཚ་བ་བྱས་ང་ལ་ཁ་སང་ནས་ལས་ཀ་ཡིན་ནོ་ང་ལབ་རོགས་བྱེད་ར། ངས་བྱེད་བཞག་ར། རྡ་རམ་ས་ལ་ལ་འདི་ ད་ལྟ་ངས་ལབ་ས་ཞབས་བརྟན་དང་བསྔོ་རྟེན་སྐྱབས་རྟེན་ལ་མང་པོ་ཡོད་ཨེ་འདི་རོ། ཨ་ནི་ཡིག་ཚང་ལ་ཡིག་ཚང་ནི་ཉི་མ་རྟག་པར་སྒོ་ཕྱེ་ཕྱེ་ཡོད་རེད་ད། ཨ་ནི་ངས་ཕྱེ་བཞག་གོ་ལས་ཀ་འོ་འདི་ར་ཡིན་ར། ཨ་ནི་གཞན་པ་ག་ལ་འོ་རེད། དམིགས་བསལ་འདི་ལས་ཀ་ད་ལྟ་ལོ་རྒན་པ་དེ་མང་པོ་ཞིག་འདུག་ཨ་ནི་ཅེ། གཅིག་སོར་ཀ་རྒྱག་ལ་ཡ་རོ་དང་ཨེ་འདྲ་མང་པོ་ཡོད། རྡ་རམ་ས་ལ་ལ་ཕྱིན་ཚོད་བཏང་རོགས་བྱེད་ད་ལ་ཡ་རོ་དང་ཨེ་འདྲ་གཅིག་ང་ཉམས་མྱོང་མེད་ར་ཨེ་འདྲ་ལ་ཁེ། གཅིག་ལས་ཀ་ཡོད་ན་ང་ལ་དེ་ར་ངས་ཕྱེ་བཞག་པ་སོ་སོ་སྤུན་ཀྱག་ཙམ་ནས་སོ་སོ་སྤུན་ཀྱག་རོགས་བྱེད་ནས་འགྲིག་གོ་ར། ད་མི་རང་ང་རང་ཚོ་ཧ་གོ་མེད་ར་སུ་ཡིན་ར། ད་ངས་ཀྱི་ལྟད་མོ་ལྟ་གོ་རང་ཚོ་ར། ཨ་ནི་སོ་སོ་སྤུན་ཀྱག་ཙམ་ནས་སྤུན་ཀྱག་ཡིན་བསམ་ནས་ཨ་ནི། ང་ལ་ལས་ཀ་ཅིག་ལབ་ན་འགྲིག་གོ་ར་ངས་ཕྱེ་བཞག་ལོ། ཨ་ནི་ཕར་ཚུར་ང་ཚོ་ཕར་ཚུར་འབྲེལ་བ་བྱེད་རོགས་བྱེད་དགོས། ཕར་ཚུར་ང་ཚོ་འབྲེལ་བ་བྱེད་དགོས། ཝ་ཊི་སེབ་ནས་ར་ཨིན་སི་ཊ་གྷ་རམ་ནས་ག་རེ་ནས་འབྲེལ་བ་བྱེད་དགོས། འདི་ར་ཡིན། ཨ་ནི་འདི་གཉིས་ལ་བརྙན་ཐུང་འདི་འདི་གཉིས་བརྙན་ཐུང་འདི་ལ་ཧང་སང་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་གཙོ་བོ་འདི་ག་ལ་ཨོ་ཌར་ཡག་པོ་རག་སོང་ཡ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མི་མང་རྣམ་པ་ཚོ་བརྙན་ཐུང་ག་རེ་བཟོས་ནས་རྒྱབ་སྐྱོར་བྱེད་ཀྱི་འདུག་སྙིང་ཐག་པ་ནས་ད་ག་ཚོད་ལོག་ད་ཐུགས་རྗེ་ཆེ་མང་དྲགས་ཡོད་རེད་རང་ཚོ་ལ་ཡ། ཨ་ནི་ཚང་མ་ནད་མེད་ཚེ་རིང་། ཨ་ནི་སྐྱིད་པོ་ཅིག་དགའ་དགའ་སྤྲོ་སྤྲོ་ཅིག་བསྡད་རོགས་བྱེད། ཨ་ནི་སོ་སོ་གཟུགས་པོ་ཨ་ནི་སོ་སོ་གཟུགས་པོ་ལྕགས་པོ་བྱེད་རོགས་བྱེད་ལ། ཨ་ནི་རྗེས་ལ་ཐུག་ཡོང་། བརྙན་ཐུང་ཨ་ནི་སླེབས་ཀྱི་རེད་ག་ལེ་ག་ལེ། ད་ལྟ་ང་ཉི་མ་ཁ་ཤས་ང་ལས་ཀ་ལོ་རྩམ་པ་བཟོས་ཡོང་པ་ཨོ་ཌར་སླེབས་སོང་ཆེ། ཨོ་ཁེ། ལགས་སོ། ཨ་ནི་see you next vlog.